བདག་བཟོ་སྟངས་ཁྱད་བདག་ཅིག་འདུག་ཨ་ནི། འགྲིག་ཤག་འགྲིག་ཤག་མཉེས་པོ་འདུག་གས། ལྟོས་དང་། ག་འདྲ་འདུག་ཨ། ཡག་པོ་འདུག་ཨ་ནི། ཡག་པོ་ཞེ་དྲག་འདུག་ཆུང་བདག་ལགས། འདི་ཁྱེད་རང་ཡིན། གཅིག་གཟིགས་དང་ཡག་ལོས་འདུག་ནག་ཆུ་ལགས་ག་པར་ཕེབས་སོང་། དེ་རིང་བཀའ་ཤག་ལ་ཚོགས་འདུ་འདུག་ཁོང་སྔ་པོ་ནས་ཕེབས་སོང་། འདི་ནག་ཆུ་ལགས་ཕུལ་ཡག་ཡིན། ཧྲང་ཧའེ་རྟགས་ཅན་གྱི་ཕྱག་མཛོད་རེད། ལགས། རྗེས་མ་ཁོང་ཚོགས་འདུ་ཕེབས་དུས། ཕྱིན་ཆོག་པ་གནང་ཡོད་རོགས། རེད་རེད། ཕྱིན་ཆོག་ནས་མི་ཁུག་མ་ད། དཔལ་མོ། ཡ། འདི་རང་ཡིན་ད། ལགས། སྲས་སྐུ་ཞབས། ང་ལ་ཡོད་རེད་པས། ཨ་ཙི་ཡོད་གོ་ཆུང་། ཡ། སྲས་སྐུ་ཞབས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཁ་མཆུ། འདི་རང་ཡིན་ད། ཡ། སྲས་སྐུ་ཞབས་ཐུགས་རྗེ་གནང་། གཟིགས་ལ། སྲས་སྐུ་ཞབས་དང་ཏུང་ཀྲོའུ་ལ་མཉེས་པོ་དེ་འདྲའི་བཞུགས་ཤག་བྱས་ཙང་། མེ་ཏོག་ལགས། འདི་ཁྱེད་རང་ཡིན། ང་ལ་ཡོད་རེད་པས། ངའི་འདི་ཆེན་པོ་ཞེ་དྲག་འདུག་ཡིན་ནའི་ཡང་པོ་དེ་འདྲ་ག་འདྲ་རེད། ཁྱེད་རང་ཁ་ཕྱེ་བྱས་གཅིག་གཟིགས་དང་། ག་འདྲ་འདུག་ཚལ་ཆུ་མ། འདི་འདྲའི་སྙིང་རྗེ་ལ་མེ་ཏོག་ལགས། མགྱོགས་པོ་མཆོད་བྱས་ང་ཚོར་ཞིག་བསྟན་གནང་དང་། རེད། ཚལ་ཞིག་སྐྱོན་དང་། བྱས་ན་ངས་ཚལ་ཞིག་སྐྱོན་པ་ཕྱིན། པ་སངས། འདུག་ཚོད་སྐྱེ་བ། པད་མ། བསྡད་ཤོག་དང་། ཆུ་བཞི་སྒང་དྲུག་གི་བསྟན་སྲུང་དམག་གིས་རྟག་པར་གཞུང་ལམ་བརྒྱུད་པའི་ལམ་བཟོ་པས་ཤོག་ལ་འཇབ་རྡུང་དང་རླངས་འཁོར་རུ་ཁག་ལ་འཇབ་རྡུང་བྱེད་མཁན་རང་ངོས་ནས་སེམས་ཁྲལ་ཞེ་དྲག་འདུག་སྒོར་མོ་སླེབས་དང་བཅིངས་འགྲོལ་དམག་རླངས་འཁོར་རུ་ཁག་དང་མཉམ་པོ་བོད་ལ་ཡོང་བ་ཡིན། རླངས་འཁོར་རུ་ཁག་ཆེན་པོ་ཞིག་རེད་ཤག་པཱ་ལགས་ཁྱེད་རང་ཚོད་དཔག་གནང་དང་། རླངས་འཁོར་ག་ཚོད་ཅིག་ཡོད་པ་འདྲ་འདུག་ག་ཚོད་ཡོད་རེད། 50འདུག་ང་ཚོ་སྒྲིག་འཛུགས་དམ་པོ་བྱས། མི་རེ་རེ་མེ་མདའ་རེ་སྤྲད། དམག་གྲབས་གྲ་སྒྲིག་བྱས་ཡོང་ཙང་ཉི་མ་ལྔའི་ནང་འབྱོར་ཡོང་། ཨ་ཅེ། སྲས་སྐུ་ཞབས། ངས་ལྕམ་ཆུང་སྐུ་ཞབས་དང་སང་ར་གཅིག་པུ་ཁྲིད་ན་ག་པར་ཡོང་དགོས་རེད། དུས་རབས་གསར་པ་རེད། མ་ཡོང་ག་རེ་ཡོད་རེད། དུས་རབས་གསར་པ་སོང་ཙང་གཅིག་པུ་རེད། གཅིག་པུ་རེད་ད། ཆུང་བདག་ལགས། ཁྱེད་རང་དགོངས་འཆར་ག་རེ་ཨ་ཡོད། མེད་མེད། དཔལ་མོ་ཁྲིད་དང་། ཁྲིད་དང་ཡ། ཨ་ཙི། ཨོ་ཙི། འདི་འདྲའི་སྙིང་རྗེ་ལ། མཚར་པོ་ཞེ་པོ་ཅིག་འདུག་སྲས་མེ་ཏོག་ལགས་ཡས་བྱས་ན་དེ་འདྲའི་ལེན་པ་ལ། སྲས་པད་མ་ལགས་ཀྱིས་ཁ་ཁ་ལ་སྲས་མོའི་སྐུ་ཞབས་ཀྱི་གཟུགས་ཚད་འཇལ་ཚར་གནང་ཤག་དཔལ་མོ་བཀའ་ཚུགས་ཞལ་ལག་གྲ་སྒྲིག་བྱེད་ཤོག་ད་རིང་ང་རང་ཚོ་རྟེན་འབྲེལ་ཡག་པོ་བྱེད་དོ། ལགས། མགྱོགས་བྱེད། ཧ་ལོ། གྲོགས་ཐི་ལིང་ལགས། ཁམས་བཟང་། ཁམས་བཟང་། ང་ཡང་ལོག་ཡོང་ཡིན། ཁྱེད་རང་བོད་རིགས་ཡིན་པས། ཡིན། ང་ཨུ་ཏུ་ཞུ་ཡིན། སུས་ཁ་གཏོར་རྒྱུ་ནི་ངས་བསད་ཤག་ཁོང་བཀའ་བློན་རིན་ཆེན་ལགས་རེད། གུས་འདུད་ཞུ། བཀའ་བློན་རིན་ཆེན་ལགས་བཀྲ་ཤིས་བདེ་ལེགས། ཁྱེད་རང་ཕ་ཡུལ་ག་ནས་ཡིན་པ། ཅི་ཁང་ལི་ཐང་ནས་ཡིན། ད་རེས་ཕེབས་མཁན་ཁྱེད་རང་ཚོ་གཅིག་པུ་རེད་པས། ད་རེས་སྔོན་ལ་མི་བཞི་ཡོད། ང་ཚོ་གདོང་སྐྱོད་དམག་འཐབ་ཚོགས་ཆུང་ནས་ཡིན། ཨ་རིའི་ཁ་ལོ་ལ་དོ་དམག་སྦྱོང་དམག་སྒར་ལ་སྦྱོང་བརྡར་བྱས་པ་ཡིན། ད་དུང་མི་ག་ཚོད་ཡོད་རེད། ད་དུང་མི་170་ཡོད། ཁག་བགོས་བྱས་མཁའ་ཐོག་ནས་ཡོང་རྗེས་བཅིངས་འགྲོལ་དམག་ལ་འགོག་རྒོལ་ལས་འགུལ་སྤེལ་རྒྱུ་རེད། ཨ་རི་ནི་བོད་ཀྱི་མཛའ་གྲོགས་རྒྱལ་ཁབ་ཅིག་རེད། ད་སྤྱི་འཐུས་ཏཱ་ལའི་བླ་མའི་ཇོ་ལགས་སྐུ་ཕྲེང་གིས་ཕྱག་ལས་མང་པོ་གནང་ཡོད་པ་འདྲ། ད་རེས་གོ་མཚོན་ཁག་ཅིག་དང་སྟར་ཆས་འཁྱེར་ཡོད། ང་ཚོས་བཀའ་བློན་སྦུག་དང་འབྲེལ་བ་དམ་ཟབ་བྱེད་དགོས་རེད། བཀའ་བློན་སྦུག་གཅིག་པོ་ཨེ་ཡིན་ན། ད་དུང་ཨ་རིའི་གསང་འཕྲིན་ལས་ཁུངས་ལ་ཏར་བཏང་རྗེས་འབྲེལ་བ་བྱེད་དགོས་རེད། ད་རེས་གོ་མཚོན་ག་ཚོད་ཡོད་རེད། དབྱིན་སོའི་རིང་མདའ་100། མེ་མདའ་སྦག་སྦག་དང་མདེའུ་4000། ད་དུང་གནམ་ལུགས་མེ་སྒྱོགས་དྲུག་དང་། སྒྱོགས་མདེལ་7200་ཡོད། རང་། མ་ཐོན་ཤོག་ཕ་གིར་ཡོད། ནོས། ད་དུང་མ་སྐྱོ། ལགས། ཨ་རི་ནས་བཟོས་པ་དེ་དངོས་གནས་ཡག་པོ་འདུག་ག། འདི་ཨ་རི་ནས་བཟོས་མ་རེད། དབྱིན་ཇི་ནས་བཟོས་པ་རེད། ཨ་རིའི་མིས་ཁ་གསང་མ་ནུས་པ་བྱས། ང་ཚོའི་སྐོར་ལ་རྒྱབ་སྐྱོར་བྱེད་ཡ་ག་རེ་ཡིན་ནམ། ཁོ་ཚོས་ང་ཚོའི་བར་འབྲེལ་བ་གསལ་ཁ་བཏོན་ན་ཀྲུང་གོའི་སྲིད་གཞུང་ཁྲོས་ཡོང་བསམ་ཤག། པི་ལིང་ན་གདོན་འདྲེ་དེ་ཚོ་ཡིན་ན། ད་འདི་སྐོར་གཅིག་མེད། ད་ལྟ་གོ་སྐབས་ཡག་པོ་ཞིག་རེད། མའོ་ཙེ་ཏུང་གིས་ལོ་6་བསྒྱུར་བཅོས་བྱེད་ཀྱི་མེད་ཟེར་ལབ་རྗེས། རྒྱ་རིགས་ལས་བྱེད་པ་ཕོན་ཆེན་ནང་སར་འཐེན་ཙང་བོད་ལ་རྒྱ་རིགས་3000་སྡོད་ཀྱི་ལས་ཡོད་མ་རེད། དམག་དཔུང་བའི་2%་ལས་ཡོད་མ་རེད། ང་ཚོས་ངེས་པར་དུ་གོ་སྐབས་བཟང་པོ་དེ་ཟིན་བྱས། བྱ་གཞག་ཆེན་པོ་ཞིག་སྒྲུབ་དགོས་རེད། སྤྱི་ལོ་1952་ལོ་ནས་སྤྱི་ལོ་1959་ལོའི་བར། བོད་ཀྱི་ས་གནས་ཁག་གི་ཟིང་འཁྲུག་རྦད་དེ་ལྷིང་འཇགས་མྱོང་མེད་ཅིང་། སྤྱི་ལོ་1957་ལོའི་རྗེས་སུ་ཏཱ་ལའི་བླ་མས་ལྐོག་ཏུ་ཟིང་འཁྲུག་པ་དག་ཐུག་འཕྲད་བྱས་པ་དང་། ཆུ་བཞི་སྒང་དྲུག་ངོ་ལོག་སྒྲིག་འཛུགས་ཁས་བླངས་པ་མ་ཟད་ངན་སྐུལ་བྱས་པས། བོད་ཀྱི་ས་གནས་ཁག་ཏུ་བྱེ་བྲག་ངེས་མེད་ཟིང་འཁྲུག་ཇེ་མང་དུ་སོང་སྟེ། ཉིན་ལྟར་བསད་གསོད་འཕྲོག་བཅོམ་གྱི་རྩུབ་སྤྱོད་དོན་རྐྱེན་ལྷག་པ་རེད། ང་ཚོས་སྒོ་ཁང་གཉིས་བཏབ་ནས། བཅིངས་འགྲོལ་དམག་གི་རུ་ཆུང་གཅིག་འཇབ་རྡུང་བྱས། མི་30་ལྷག་ཙམ་བསད། མོ་ཊ་མང་པོ་ཞིག་མེ་སྲེག་བཏང་བ་ཡིན། ད་དུང་གུང་ཁྲན་ཏང་གི་ལྷོ་ཁར་ཡོད་པའི་ཡན་ལག་ལས་དོན་ཁང་མཐའ་སྐོར། ཉི་མ་ཁ་ཤས་ཅིག་བཀག་སྡོམ་བྱས་པ་ཡིན། ད་དུང་མི་མང་པོ་ཞིག་བསད་པ་ཡིན་ད། འགྲིག་ཤག། བོད་ས་གནས་ཁག་ནས་གཏམ་བཟང་ཡང་སེ་ཁྱབ་ཡོང་གི། བཀའ་བློན་རིན་ཆེན་ལགས། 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 གནས་ཚུལ་ཁག་ཅིག་ལྷན་རྒྱས་ཀྱིས་མཁྱེན་ཡོད་ཤག་རེད། ཨོ། ཤེས་ཤེས་སོང་། ད་རིང་ཚོགས་འདུར་ཕེབས་ཚང་མ་གཞུང་ས་དགའ་ལྡན་ཕོ་བྲང་གི་སྲོག་ཤིང་སྟོབས་ཤུགས་ཤ་སྟག་རེད། ཚོགས་འདུ་མ་ཚོགས་གོང་ལ། ང་ཚོས་ཆོས་སྐྱོང་སྲུང་མ་ཚད་བཙུགས། ད་རེས་ཀྱི་ཚོགས་འདུའི་ནང་དོན་གསང་བྱས། གུང་ཁྲན་ཏང་གིས་མ་ཤེས་པ་བྱེད་དགོས་རེད། གཞིས་ཁང་དང་། མཚོ་སྔོན། ལྷོ་ཁ་བཅས་ཚང་མ་ལག་པ་འགུལ་བཞིན་པ་དང་། ཕྱོགས་བཞི་མཚམས་བརྒྱད་ནས་མེ་ལྕེ་འབར་ནས། གངས་ལྗོངས་ཀྱི་གནས་མཆོག་ལས་གསར་ཆེ་བ་ཡོང་གི་ཡོད་རེད། ད་ལྟ་ང་ཚོ་བོད་མི་དང་གུང་ཁྲན་ཏང་འབྲེལ་ཐག་གཙང་མ་བཅད་པའི་དུས་ལ་སླེབས་པ་རེད། ཡིན་ནའི། བོད་མི་ཁ་ཤས་ཀྱིས་རྒྱ་མི་དང་ལྐོག་ལྐོག་སུད་སུད་བྱེད་ཀྱི་ཡོད་རེད། བྱས་ཙང་། དེ་རིང་ང་ཚོས་གྲོས་མཐུན་ཞིག་བཞག་དགོས་རེད། རྗེས་མ། གྲ་སྒྲིག་ཨུ་ཡོན་ལྷན་ཁང་ཡིན་ནའི་འདྲ། སྨན་ཁང་ཡིན་ནའི་འདྲ། རྒྱ་མིའི་ལས་ཁུངས་ཡིན་ཕྱིན་ཆད། བོད་མི་སུ་གཅིག་གིས་ལས་ཀ་འགྲོ་ཆོག་མ་ཡོང་། རེད་རེད་རེད། སུས་རྒྱབ་འགལ་བྱས་ནས། ཉེས་ཆད་ཚ་ནན་གཏོང་རྒྱུ་ཡིན། ཚང་མས་མོས་མཐུན་ཡོད་པས། མོས་མཐུན་ཡོད། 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 དུས་སང་ཟླ་བ་4་པ་པེ་ཅིང་ལ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་གཉིས་པ་ཚོགས་རེད། ཁོ་ཚོས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་རྩིས་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་རྒྱལ་ཡོངས་མི་དམངས་འཐུས་ཚོགས་ཀྱི་ཨུ་ཡོན་ཀྲང་གཞོན་པ་སོང་ཙང་ཕེབས་དགོས་བྱུང་། རྒྱལ་བ་རིན་པོ་ཆེ་ཕེབས་རྗེས་ ཁོ་ཚོས་བཀག་སྐྱིལ་བྱས་ན་ག་འདྲས་བྱུང་རེད། གཙོ་ཆེ་ཤོས་དེ། རྒྱལ་བ་རིན་པོ་ཆེ་པེ་ཅིན་ལ་ཆིབས་བསྒྱུར་གནང་ན་ཏན་ཏན་རྒྱ་མིའི་ཤུགས་རྐྱེན་ཐེབས་ཀྱི་རེད། 54ལོ་ལ་ཁོང་ཕེབས་དུས་སྙན་ཚིག་བརྩམས་གནང་རྗེས། མའོ་ཀྲུའུ་ཞིར་བསྟོད་གླུ་ཕུལ་གནང་བ་རེད། ཁོང་གིས་གུང་ཁྲན་ཏང་ལ་འཛིན་པའི་རྣམ་འགྱུར་ད་བར་ངེས་གཏན་རྩ་བ་ནས་ཡོད་མ་རེད། ང་རང་སྒེར་གྱི་ངོས་འཛིན་བྱས་ན། རྒྱལ་བ་རིན་པོ་ཆེ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ལ་རྩ་བ་ནས་ཞུགས་བཅུག་གི་མི་འདུག་འདི་ང་ཚོའི་འགྱུར་མེད་ཀྱི་ལངས་ཕྱོགས་ཤིག་རེད། རྒྱལ་བ་རིན་པོ་ཆེས་མ་གསན་པ་ཡིན་ན། གལ་སྲིད། མ་གསན་པ་ཡིན་ན། ང་ཚོས་ཁོང་ས་ཆ་བཙན་ས་ཅིག་ལ་བཞུགས་བཅུག་རྒྱུ་རེད།